ག་རེ་ཞུ་དགོས་རེད་ཟེར་ལབ་ན། དེ་གོང་དུ་ཧེ་ཌར་ཞུས་ར། ཧེ་ཌར་གྱི་དེ་ཐིག་འཐེན་སྟངས། ཐིག་དང་དེ་ཡི་གེ་བར་སྟོང་ཆ་འཇོག་སྟངས་དེ་ཞུས་པ་རེད། ད་དེ་ནང་བཞིན་གཅིག་པ་གཅིག་མཚུངས་ལ་དེ་ལ་ཕུ་ཊར་ལ་ད་ཕུ་ཊར་དང་ཐིག་འཐེན་སྟངས། ཐིག་དང་མཇུག་གི་ནམ་བར་དང་ཤོག་ཨང་དང་། ཤོག་ཨང་ཅིག་ངེས་པར་འཐེན་བྱ། ཤོག་ཨང་དང་སྟོང་ཆ་འཇོག་སྟངས་དེ་ཞུ་ཡིན། ད་དང་པོ་ཐིག་དེ་གང་བྱས་ཐིག་དེ་བསུབ་སྟངས། དང་པོ་ཐིག་དེ་གཅིག་པ་གཅིག་རྐྱང་རེད། འདི་གང་འགྲོ། འདིའི་གོང་དུ་ཧེ་ཌར་གྱི་ཐིག་དེ་འདི་ལ་བཟོས་ཡིན་པ། ད་ལྟ་ཕུ་ཊར་གྱི་ཐིག་དེ་འདི་ལ་འདི་བྱས་པ། གང་འདི་ལ། སྐད་ཆ་གང་འདི་བྲིས་ནས་མཇུག་ཏུ་ནམ་བར་ཏག་ཏག་བྲིས་ར་ཡོད་དོ། དེ་ནི་ཚོན་མདོག་དང་བཅས་པ་མཉམ་དུ་བྱས་འདི་འདྲ་ཞིག་སླེབས། འདི་བྱས་ནས་ཏག་ཏག་སླེབས་ཡོད་རེད། ད་ལྟ་ག་རེ་འདུག་ལབ་ན། ཐིག་དང་འདི་གཉིས་ད་སྟོང་ཆ་ཆགས་འདུག་ར། ཡིན་ན་ཡང་ཐིག་དང་འདི་ནམ་བར་དེ་དཀྱིལ་མ་ལ་ཉེ་བོ་ཆགས་འདུག་ད་ཉེ་བོ་ཆགས་དུས་སྐབས་སུ་འདི་སྟོང་ཆ་དེ་ཕོར་མེཊ་དེ་འགྲོ་བཞག་པ་རེད། འདི་དུས་སྐབས་སུ་ད་ལྟ་འདུ་བྱེད། འདུ་བྱེད། འདི་ཡིན་ས་ཡོད། འདི་མ་རེད། ཏན་ཏན་རེད་དོ་དེ། ད་ལྟ་ག་པར་འགྲོ་ཡོད་ལབ་ན། མོར་ནང་ལ་འགྲོ། འདི་ཊིག་དེ་ངེས་པར་བསུབ་དགོས་ར། གཞན་དེ་མིན་གཅིག་མཚུངས་ཆགས་འགྲོ། ད་འདིའི་དེ་ཐིག་དེ་ཡར་བཏང་དུས་སྐོར་གཏོང་ཆགས་འགྲོ་གི་འདུག་ད་དུང་ཏིས་འདི་བྱེད། མང་བཏང་ན་འདུ་བྱེད། ཁྱོད་འདི་འདིར་ཟེར་བ་དེ་གི་འདི་ཏིས་སྦྱར་ཡོད་པ་དེ་ནི་ཉེ་བོ་ཆེ། ད་དུང་ད་ཐག་རིང་སུ་འགྲོ་ས་ཐག་རིང་གི་འདུ་ཆགས་འགྲོ་གི་འདུག་ཨོ་འདུ་ཆགས་འགྲོ་གི་རེད། ཨ་ནི་ད་ནང་བཞིན་འདི་དེ་ཏིས་མ་བྱས་ན། འདི་དེ་ཡང་འདི་ཐིག་འདི་ནམ་བར་དེ་ཡར་འགྲོ་བཞག་གི་འདུག་འདི་ཡར་བཏང་ན་འདི་སྟོང་ཆ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། དེ་ཡིན་དུས་སྐབས་སུ་མ་རང་ཡག་ཟེར་རེད། འདི་དེ་མེད་ན་ཡང་ཡག་འདུག་འདི་རང་མེད་ན་ཡག་ཆེ། ད་འདིའི་སྟོང་ཆ་འདུག་བྱེད། ད་དུང་འདི་ལ་ཁྱེད་རང་རྣམ་པས་ད་གིན་ད་ཡིན་ཅང་འགྲིག་འདུག་བྱེད། ག་དུས་འདུག་བྱེད་ཅིག་བྱེད་ར། འདི་འདྲའི་བྱེད་ག་འདྲ་མཐོང་གི་འདུག་ད་ག་ལ་གང་འཚམ་ཡག་པོ་མཐོང་གི་འདུག་འདུག་བྱེད། འདི་བྱེད་ན་ཡག་པོ་རེད། འདུག་སེ་ད་འདིའི་ཐིག་དེ་མེད་པ་བཟོ་སྟངས་ག་འདྲ་རེད་ན། ད་ད་ག་རང་འགྲོ། ཨ་ནི་ཐིག་འཐེན་ས་དེ་ག་པར་འགྲོ་རེད། བོ་ཌར་ནང་འགྲོ། ད་ག་རང་ལ་མེད་པ་བཟོ་ན་འགྲིག་གི་རེད། དེའི་རྗེས་འདུག་བྱེད་ན་དེ། འདི་དེ་གི་འདི་འདུག་བྱེད་རྟགས་དེ་སླེབས་དུས་སྐབས་སུ་འདི་ཐིག་དེ་འདི་རེད། ཐིག་དེ་མེད་པ་བཟོ། འདུག་བྱེད། ཨོ་གོང་དུ་གོང་དུ། འདུག་བྱེད། ཨ་ནི་འདི་མ་རེད། ད་གོང་ག་ལ་མེད་པ་བྱེད། འདུག་བྱེད། ཨ་ནི། འདི་འདུག་བྱས་ཐིག་རྟགས་མེད་པ་ཆགས་སོང་། འདི་ཆགས་འགྲོ་གི་ར། ད་བྱས་ན་འདི་ཐིག་དེ་འདུག་བྱས། གང་གི་ཐིག་དེ་འདུག་ད་འདི་མེད་པ་བཟོ་དགོས་ར། འདུག་བྱས། འདི་ཐིག་དེ་མེད་པ་ཆགས་འགྲོ་རེད། ཨོ་འདི་འདྲ་རེད་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།